ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་378དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་378ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ད་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་6པ་ཡི་ད་ལྟ་ཚེས་8དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་རྒྱ་ནག་དང་ད་ལྟ་ཐའེ་ཝན་གཉིས་བར་ལ་ཡང་ཏིས་དེ་རིགས་ད་གང་ལྟར་དཀའ་ངལ་བཟོ་ར་འཕྲད་ཡ་ཡིན་ནའང་རེད། ཡང་ད་ལྟ་རྒྱ་ནག་གི་ངོས་ནས་ཡང་ཏིས་དེ་རིགས་ཐའེ་ཝན་ལ་དེ་རིགས་ད་ང་ཚོ་ཉེན་བརྡ་གི་བཟོ་ར་ཡིན་ནའང་རེད། ཡང་ཏིས་གང་ལྟར་སྡིགས་ར་བཟོ་ར་སྤྲད་ཡ་གི་ཆེད་དུ་ཨ་ནི་ཡང་ད་ལྟ་མདང་དགོང་ད་ལྟ་ག་ད་ཐའེ་ཝན་གྱི་དེ་རིགས་ས་མཚམས་དུ་ནང་ལ་ཏིས་གང་ལྟར་ད་དྲག་པོ་གི་ཐོག་ནས་དེ་རིགས་ག་ད་རྣམ་འགྱུར་བཟོ་ར་ཤུགས་ཆེ་བོ་ཞིག་ག་ད་མདང་དགོང་དུ་ཅིག་བསྟན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་དེ་ཡང་ག་རེ་ཞིག་ལབ་ན་ཨ་ནི་ད་ད་ལྟ་མདང་དགོང་དང་རྒྱ་ནག་གི་ནས་དྲག་པོ་ཐོག་ནས་ཡང་ཕི་ན་ཁོ་ཚོ་ག་རེ་བྱེད་ཡོད་བ། ཨ་ནི་དེ་བྱེད་ཀྱི་རྒྱུ་མཚན་དང་ཨ་ནི་གནད་འགག་ཚོ་ག་བ་ཐུག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕའི་དེ་ད་ང་ཚོ་ག་རེ་ཟེར་ན་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ལ་གང་ལྟར་ཕའི་ནང་ལ་ད་ཏིས་ད་ལྟ་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་ཏིས་གནས་ཚུལ་གསར་བ་གི་བཟོ་ར་ཡིན་ན་རེད། ཡང་ཏིས་གང་ལྟར་འགྱུར་བ་གལ་ཆེ་རུ་ཅིག་ག་ད་ཕི་ནང་ལ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་ཚོར་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕི་ནང་ལ་དེ་ད་ང་ཚོ་དམག་ས་རང་ལ་དེར་འབྲེལ་བ་ཅིག་ད་གནས་ཚུལ་ག་རེ་སླེབས་འདུག་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཀྱི་ནང་ལ་ཡིན་ནའང་རེད། ཡང་ད་ལྟ་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་ཨ་ནི་ད་ལྟ་ས་ཁུལ་ཌོ་ནེ་སི་རེད་བ། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེ་རེད་ད་ལྟ་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་བ། འོ་དེ་ཚོ་གི་ནང་ལ་ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་གིས་ནས་ཨ་ནི་ཏིག་ག་ད་ནམ་རྒྱུན་དང་མ་འདྲ་བའི་ག་ད་ཏིག་ཤུགས་ཆེ་བོ་ཞིག་ག་ད་ད་ལྟའི་ཆ་ལ་ཅིག་འཛིང་གི་འདུག་ལབ་ནི་དེ་རིང་ག་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཕི་ནང་ལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱིས་འཛིང་གི་ཡོད་པ་ཙམ་མ་ཟད་ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་མདང་དགོང་དང་ད་ལྟ་ང་ཚོ་དེ་ག་རེ་ཟེར་ན་ད་དེ་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ཀྱིས་ནས་ཡང་དེ་རིགས་ཀྱི་ག་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་ད་ཁོ་ཚོ་ངོས་ནས་ཅིག་བྱེད་ཀྱི་འདུག་བ། ད་དེ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་དེ་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དང་ད་ང་ཚོ་ག་རེ་ཟེར་ན་དེ་སྤྱི་ཟླ་6པ་གི་ད་ལྟ་ཚེས་8དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ནས་ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་དེ་རེད་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཨ་ནི་ག་ད་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་ཁོ་ཚོ་གི་འཛིང་ཡས་ག་ད་ཅིག་ག་ད་ཕའི་ཐབས་ཤེས་བྱེད་དུ་ཟེར་བ། ཨ་ནི་དེ་གི་ཐབས་ཤེས་བྱེད་ཡས་ཀྱི་དམིགས་ཡུལ་དེ་ཡང་ད་ག་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་ཞིག་ནས་ད་ག་ད་ད་ལྟ་ཡུཀ་རེན་ད་ལྟ་ལྷོ་གི་ས་ཁུལ་ཛ་ཕོ་རི་ཤི་ག་ད་80%ཙམ་ག་ད་ཁོ་ཚོ་གི་ད་ཅིག་ཟ་དེ་རུ་བ། འོ་དེ་གི་ག་ད་ཟ་རྒྱུ་དེ་ཚུར་ལེན་གྱི་ཆེད་དུ་ཨ་ནི་ག་ད་མདང་དགོང་ད་ག་ད་དེའི་ནང་ལ་ཤུགས་ཆེ་བོ་ཞིག་ག་ད་ཁོ་ཚོ་གི་འཛིང་ཡས་ཅིག་ཐབས་ཤེས་ཅིག་བྱས་ཡོང་གི་འདུག་ཟེར་བ། ད་ཡིན་ན་དེ་འདྲ་གི་ཐབས་ཤེས་ཅིག་བྱས་ཡོད་ན་ག་ད་ཁོ་ཚོ་ལ་ག་ད་རྒྱལ་ཁ་སོར་གས་ཐོབ་ཡ་མ་རེད་ལབ་ནི་དེ་འདྲ་གི་ག་ད་ཁོ་ཚོ་གི་གསལ་བསྒྲགས་བྱས་རུ་བ། ཨ་ནི་རྒྱལ་ཁ་ཐོབ་པའི་གི་ཚབ་ལ་ཨ་ནི་ད་ག་ད་ར་ཤི་ཡའི་དམག་མི་ངོས་ནས་ག་ད་ཁོ་ཚོ་ལ་ཕར་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ཁོ་ཚོ་ཕར་ད་པི་ཨེ་ཡིན་ན་རེད། ཡང་མིན་ན་ཁོ་ཚོ་ལ་ག་ད་ཕམ་ཁ་ཞེ་བོ་ཞིག་སྤྲད་རེད་མདོག་མདོག་དེ་འདྲའི་ག་ད་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་བྱས་རུ་བ། ཨ་ནི་གསལ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ག་ད་ཁོ་ཚོ་གི་བརྙན་ཐུང་བཟོ་ར་ཡང་བསྟན་གྱི་ཡོད་རེད་བ། ཨ་ནི་དེ་གི་བརྙན་ཐུང་རྡོག་རྡོག་ག་རེ་ད་ག་ད་དཔང་རྟགས་བཟོ་ར་བསྟན་གྱི་རེད། ད་དེ་ག་རེ་བསྟན་ལབ་ན་ཨ་ནི་མདང་དགོང་ད་ག་ད་ར་ཤི་ཡའི་དམག་མི་ངོས་ནས་ག་ད་ཡུཀ་རེན་དམག་མི་ཏག་ཏག་ཟིན་མདོག་མདོག་ཡིན་ན་རེད། ཡང་མིན་ན་ཡུཀ་རེན་དམག་མི་ལ་ག་ད་དེ་རེ་གཏོར་སྐྱོན་བཟོ་ར་བཏང་ཡིན་མདོག་མདོག་དེ་འདྲའི་ག་ད་དཔང་རྟགས་བསྟན་ཡིན་ཆེད་དུ་ཨ་ནི་ད་དེ་རེ་གི་བརྙན་ཐུང་ཅིག་བསྟན་གྱི་རེད་བ། ཨ་ནི་དེ་གི་བརྙན་ཐུང་དེ་གི་ནང་ལ་ཏིས་ག་ད་ད་ང་ཚོ་པའི་ཀྲེང་གཏོར་རྒྱག་ག་ད་ད་ང་ཚོ་ཀྲེང་ཡར་བ། ཨ་ནི་ཀྲེང་གཏོར་རྒྱུ་གི་དེར་དུ་བ་བཟོ་ར་ཡིན་ནའང་རེད། ཡང་མིན་ད་ལྟ་དམག་མི་གི་མོ་ཊ་གཏོར་བའི་དེ་འདྲའི་ག་དུ་བ་བཟོ་ར་ཅིག་འཐེན་བསྡད་རྒྱུ་དེ་འདྲའི་ག་ད་བརྙན་ཐུང་ཅིག་བསྟན་བསྡད་ཡར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟའི་ཆར་ཡུཀ་རེན་གྱི་ནས་ག་ད་ཤུགས་ཆེ་བོ་ཅིག་ག་ད་འཛིང་གི་ཡོད་དེ་འདྲའི་གནས་ཚུལ་ཅིག་འཐེན་བསྡད་ཀྱི་རེད་བ། ཨ་ནི་དེ་འཐེན་པ་ཙམ་མ་ཟད་ཨ་ནི་ར་ཤི་ཡའི་ངོས་ནས་ག་ད་ད་དེ་འདྲ་བོ་འཛིང་གི་འདུག་མདོག་མདོག་དེ་འདྲའི་ག་ད་ཁོ་ཚོ་ཡིན་པའི་གསལ་བསྒྲགས་ཅིག་ག་ད་ཅིག་བྱེད་ཀྱི་འདུག་བ། ད་ཡིན་ན་ག་ད་ད་ལྟ་མདང་དགོང་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་དེ་འདྲ་གི་གསལ་བསྒྲགས་བྱས་དེ་རེད། ཡུཀ་རེན་གྱི་དམག་མི་ཕར་སྤེལ་ཡིན་མདོག་མདོག་ཡིན་ན་རེད། ཡང་མིན་ན་ཁོ་ཚོ་ལ་ཕམ་ཁ་ཞེ་བོ་ཞིག་སྤྲད་ཡིན་ལབ་མཁན་དེ་སྒང་ལ་ཨ་ནི་ཡང་ད་ལྟའི་ཆར་ད་ལྟ་ཡུཀ་རེན་གཞུང་གི་ངོས་ནས་ཡང་དམིགས་བསལ་དེ་འདྲ་གི་ད་འགྲེལ་བཤད་ཀྱི་བཟོ་འདྲ་དང་ཡང་དེའི་སྒང་ལ་དམིགས་བསལ་གྱི་གསལ་བཤད་བཟོ་འདྲ་ཅིག་གས་བྱེད་ཀྱི་མི་འདུག་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལྟ་མདང་དགོང་ད་ལྟ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ཡང་མར་ད་ལྟ་བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ཨ་ནི་ད་ག་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་འཛིང་བསྡད་མཁན་གྱི་ཡུཀ་རེན་གྱི་དམག་མི་ངོས་ནས་ ཕར་གང་ལྟར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞིག་གང་ལྟར་ཁོ་ཚོ་གི་འཛིང་ཐུབ་ཀྱི་འདུག་ཟེར་བ། ཨ་ནི་འཛིང་ཐུབ་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕིའི་ནང་ལ་གང་ལྟར་ཏིག་རྒྱལ་ཁ་སོ་ར་ཐོབ་ཀྱི་འདུག་དེ་འདྲས་གང་ལྟར་ད་ཛེ་ལན་སི་ཀི་ད་གང་ལྟར་གསལ་བསྒྲགས་སོགས་བྱས་རེད་བ། ཨ་ནི་དེ་གསལ་བསྒྲགས་བྱས་དེ་མཉམ་དུ་གང་ལྟར་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གཞུང་གཉིས་ཆར་གྱི་ནས་ད་གང་ལྟར་དེའི་དམག་མི་དེ་ཚོ་ལ་གང་ལྟར་ཏིག་ད་ང་ཚོ་དགའ་བསུ་ཞུ་ར་ཞུ་ཡ་ཡིན་ན་རེད། ཡང་མ་ནས་ཁོ་ཚོ་གི་བྱེད་སྟངས་ཚོ་ལ་སྤོབས་པ་ཡིན་ལ་རེད་བ། ཡང་མ་ནས་ཁོ་ཚོ་གི་བྱེད་སྟངས་དེ་ལ་གང་ལྟར་ག་ལ་ང་ཚོ་ཡོད་ད་གང་ལྟར་ད། གང་ལྟར་སྤོབས་པ་ཡོད་དོ་དེ་འདྲའི་གང་ལྟར་བའི་གསལ་བསྒྲགས་སོགས་དེ་འདྲ་དང་པོ་དང་ཛེ་ལན་སི་ཀི་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ང་ཚོ་གནད་འགག་དེ་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་ངོས་ནས་ད་གང་ལྟར་ནམ་རྒྱུན་དང་མ་འདྲ་བའི་ཏིས་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡ་ཞིག་འགོ་ཚུགས་འདུག་བ། ད་ཡིན་ན་དེ་འཛིང་ཡ་འགོ་བཙུགས་པའི་དེ་ང་ཚོ་ཐབས་ཇུས་རང་བཞིན་ཐོག་ནས་ཡང་ཅིག་བཤད་པ་ཡིན་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་ག་ཟེར་ན་དེ་ཡུཀ་རེན་ངོས་ནས་ད་ལྟའི་ཆར་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡ་དེ་འདྲ་གི་འཆར་གཞི་ཞིག་དང་གྲ་སྒྲིག་བྱེད་བ། འོ་དེ་ཡང་དངོས་གནས་སུ་འགོ་བཙུགས་དང་བཙུགས་མེད། ཡང་མིན་ན་དེ་གི་ཆ་ཤས་ཤིག་ཡིན་དང་མིན་དེ་ད་ལྟའི་ཆ་ལ་གསལ་བོ་ཞིག་གས་མི་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཤུགས་ཆེ་བོ་ཞིག་འགོ་བཙུགས་བྱས་རེད་བ། ཨ་ནི་དེ་ཤུགས་ཆེ་བོ་འགོ་བཙུགས་པའི་དེ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་ཁང་མང་པོ་ཞེ་བོ་ཞིག་ཨ་ནི་དེ་ག་ལ་བསམ་ཚུལ་གལ་ཆེ་བོ་ཞིག་སླེབས་ཀྱི་རེད་བ། ད་དེ་ཡང་ད་ལྟ་གསར་ཁང་དེ་ཚོ་ངོས་ནས་བསམ་ཚུལ་ག་རེ་སླེབས་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་དམག་ས་རང་གི་གནས་སྟངས་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ཡུཀ་རེན་ངོས་ནས་ད་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་ད་འགོ་བཙུགས་ཚར་ཤག་ལབ་མཁན་དེ་འདྲའི་གང་ལྟར་བསམ་ཚུལ་ཅིག་ད་ལྟའི་ཆ་ལ་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་ཁང་མང་པོ་ཞིག་བསམ་ཚུལ་བཤད་བསྡད་ཀྱི་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གཞུང་གི་ངོས་ནས་དེ་འདྲའི་གཞུང་འབྲེལ་གྱི་ཐོག་ནས་ད་རྦད་དེ་གང་ལྟར་དེ་འགོ་བཙུགས་ཡིན་ལབ་མཁན་དེ་རིགས་ཀྱི་གསལ་བསྒྲགས་ཚོ་ལ་ཅིག་གས་བྱས་ཡོད་མ་རེད་བ། ཨ་ནི་དེ་བྱེད་ཀྱི་ཚབ་ལ་ད་གང་ལྟར་ད་ལྟ་དེ་འགོ་བཙུགས་རྒྱུ་ཡིན་མདོག་དེ་འདྲའི་གང་ལྟར་ཁོང་ཚོ་གི་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆ་ལ་ཕའི་དམག་སར་གནས་སྟངས་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཨ་རི་ནང་ལ་ཡོད་རྒྱུ་དེ་འདྲའི་གི་གསར་ཁང་མང་པོ་ཞིག་དེ་འདྲའི་གི་བསམ་ཚུལ་ཞིག་སླེབས་འདུག་བ། ད་ཡིན་ན་ད་ལྟ་བསམ་ཚུལ་སླེབས་པ་ནང་ལྟར་གྱི་ཡང་ངའི་གནས་ཚུལ་ད་དེ་འགོ་བཙུགས་དང་བཙུགས་ཡིན་མིན་དེ་ད་ང་ཚོ་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་རིང་ད་ལྟ་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གཞུང་གི་ངོས་ནས་དེ་འདྲའི་གི་ད་ག་ལ་བ་ད་མི་ཚང་མ་ལ་ཧ་གོ་ཡ་ཐུབ་པའི་དེ་འདྲའི་གི་གསལ་བསྒྲགས་ཅིག་བྱེད་ཀྱི་མ་རེད་བ། ད་ང་ཚོ་དེ་འགོ་བཙུགས་ཚར་ཡ་ཡིན་ད་ལབ་ནས་དེ་འདྲའི་གི་གསལ་བསྒྲགས་གས་བྱེད་ཀྱི་མ་རེད་བ། ཨ་ནི་དེ་དམིགས་སུ་བཀར་ཏེ་ང་ཚོ་ས་ཁུལ་དེ་ནི་དེ་འགོ་བཙུགས་ཚར་ཡ་ཡིན་ལབ་ནས་དེ་འདྲའི་གི་གསལ་བསྒྲགས་ཟེར་གས་བྱེད་ཀྱི་མ་རེད་བ། ད་དམིགས་སུ་བཀར་ཏེ་ད་ལས་དེ་ད་ཤུགས་ཆེ་བོ་འཛིང་ཡས་དེ་དང་རྦད་དེ་གསང་བ་ཧང་སང་ཡ་དམ་པོ་བྱས་བྱས་གང་ལྟར་ད་དེ་ཁོ་གྲ་སྒྲིག་ཡིན་ན་ཁོ་འཆར་གཞི་བཏིང་ཡ་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་དེ་ཚང་མ་གི་གང་ལྟར་ཧ་གོ་ཡ་དེ་འདྲའི་གི་གསལ་བསྒྲགས་ཅིག་བྱེད་ཀྱི་མ་རེད་བ། འོ་དེ་འདྲའི་གི་གནས་སྟངས་དེ་ལ་གཞིགས་ཏེ་གནས་སྟངས་དེ་ལ་ལྟ་ཡི་སྐབས་སུ་ཨ་ནི་ཡང་གཅིག་བྱས་ན་ད་ལྟའི་ཆ་ད་ལྟ་ཨ་རིའི་གསར་ཁང་དེ་ཚོ་གི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཕལ་ཆེར་འགོ་བཙུགས་པའི་བཟོ་འདྲ་ཡང་ཆགས་བསྡད་རེད་བ། ད་དེ་འགོ་བཙུགས་པའི་བཟོ་འདྲ་ག་འདྲ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་གི་བདུན་ཕྲག་ཚོ་ནས་གང་ལྟར་འགོ་བཙུགས་རྗེས་ཨ་ནི་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ལ་དེའི་ནམ་རྒྱུན་དང་མ་འདྲ་བའི་འགྱུར་བ་ཞེ་པོ་ཞིག་སླེབས་སོང་བ། ད་དཔེར་ན་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟ་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་སྐྱོན་བཏང་བ་དེ་མང་རུ་འགྲོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་རིགས་ཀྱི་དམག་མི་ཚོགས་པ་གཉིས་གང་ལྟར་གློ་བུར་དུ་གང་ལྟར་ཡར་འཐེན་སོང་བ། ད་གང་ལྟར་ཁོ་ཚོ་ཞེ་པོ་བྱེད་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཡུཀ་རེན་གྱི་ནས་ད་ལྟའི་ཆ་ལ་གང་ལྟར་ད་ནམ་རྒྱུན་དང་མ་འདྲ་ཤུགས་ཆེ་བོ་ཞིག་འཛིང་གི་འདུག་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ཡང་ཏིས་གང་ལྟར་འགོ་བཙུགས་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་འགོ་བཙུགས་དང་ཡེ་མི་འདུག་ད་ང་ཚོ་སང་ཉིན་ནང་བཞིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་དེར་འབྲེལ་བ་རྒྱུག་གོ་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་བཞིན་ད་དེ་མཉམ་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་སྤྱི་ཟླ་6་པ་ཡི་ད་ལྟ་ཚེས་5་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གློག་ཁང་ལའོ་རེམ་དེ་རིགས་གང་ལྟར་ད་ཆུ་མཛོད་ཅིག་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཐེབས་སོང་ང་། ཨ་ནི་དེའི་གཏོར་སྐྱོན་ཐེབས་པ་ལ་བརྟེན་རྗེས་ཨ་ནི་ད་གང་ལྟར་དེ་གི་ཆུ་མཛོད་ཀྱི་འགྲམ་ལ་ཡོད་རྒྱུ་དེ་འདྲ་གི་ས་ཁུལ་མང་པོ་ཞེ་བོ་ཅིག་ལ་གང་ལྟར་དེ་འདྲ་གི་ཆུ་ལོག་གི་དཀའ་ངལ་ཅིག་ད་མདང་དགོང་དང་དེ་རིང་ནང་ལ་ཅིག་འཕྲད་བསྡད་འདུག་བ། འོ་དེའི་དཀའ་ངལ་དེ་ལ་བརྟེན་རྗེས་ཨ་ནི་ཡང་ད་ལྟ་མདང་དགོང་དེ་འདྲ་སྤྱི་ཟླ་6་པ་གི་ཚེས་8་ཀྱི་ཉིན་དེ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ད་ལྟ་དེ་གི་ཆུ་མཛོད་གཏོར་སའི་ས་ཁུལ་ད་ལྟ་ཁེར་སོང་གི་ནང་ལ་དེ་འདྲ་ཡི་ད་ང་ཚོ་ལྟ་ཞིབ་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་གང་ལྟར་ཕའི་ནང་ལ་དེ་འདྲ་ཡི་གང་ལྟར་ད་ཉམས་ཞིབ་བཟོ་འདྲ་བྱེད་ཀྱི་ཁོ་རང་ཅིག་སླེབས་ཤག་རེད་བ། ཨ་ནི་སླེབས་པ་ཙམ་མ་ཟད་ཨ་ནི་ཕའི་ནང་ལ་ཡོད་རྒྱུ་དེ་རིང་མི་མང་དཀའ་ངལ་འཕྲད་མཁན་དུ་མི་མང་དཀའ་ངལ་འཕྲད་མཁན་དུ་ཐུག་གི་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་གང་ལྟར་མི་མང་ག་ལ་གང་འཚམ་ཅིག་གང་ལྟར་སྨན་ཁང་ནང་ལྷག་འདུག་བ། འོ་ཁོང་ཚོ་ཡང་གང་ལྟར་ཐུག་བྱས་དེ་འདྲ་གི་ད་སེམས་གསོ་བཟོ་འདྲ་བཏང་ཡ་ཡིན་ན་རེད། ཡང་མིན་ན་ཁོང་ཚོ་མཉམ་དུ་དེ་འདྲ་སྐད་ཆ་བཟོ་འདྲ་ཅིག་བཤད་འདྲ་བོ་ཅིག་ནས་དེ་འདྲའི་གནས་ཚུལ་ཞིག་དང་པོ་ཡོང་བསྡད་འདུག་བ། ཨ་ནི་དེ་ཡོང་བ་ལ་བརྟེན་བྱས་ཨ་ནི་ད་དཔེར་ན་ད་ལྟ་མདང་དགོང་ད་ལྟ་དེ་སྨན་ཁང་ནང་ལ་ཡོད་རྒྱུ་མི་མང་ཚོ་ཡང་བསམ་ཚུལ་ག་རེ་བཤད་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་རྦད་དེ་ཧང་སང་ཡ་མི་འདུག་རྡོག་རྡོག་བཤད་པ་ན། ཨ་ནི་ད་ཡུཀ་རེན་གཞུང་ཡིན་ན་རེད། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདི་ལ་སླེབས་བྱས་ད་དེ་འདྲ་གི་སེམས་གསོ་བཟོ་འདྲ་བཏང་ཡ་ཡང་མིན་ན་དེ་འདྲ་གི་སེམས་ཤུགས་འགྲོ་པར་ཡང་དེ་འདྲ་གི་སྙིང་སྟོབས་སྤྲད་ད་ག་རེ་ང་ཚོ་ལ་ད་གང་ལྟར་རྦད་དེ་ཞེ་པོ་ཅིག་གང་ལྟར་གང་ལ་ད་ཅིག་བྱུང་སོང་དོ། དེ་འདྲའི་གང་ལྟར་ཁོ་རང་ཚོ་འགྲེལ་བཤད་འདྲ་བོ་ཅིག་རྒྱག་ག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་མདང་དགོང་དུ་ཡང་ཛེ་ལན་སི་ཀི་ཁྱེད་ནས་ཡང་དེ་འདྲའི་ད་གདུང་སེམས་མཉམ་སྐྱེད་ལའོ་རེམ་དེ་འདྲའི་གང་ལྟར་ད་ཕའི་དཔུང་པ་མཉམ་གཤིབ་འདྲ་བོ་བྱེད་ཆེད་དུ་ཨ་ནི་ཡང་ཕའི་ནང་ལ་གང་ལྟར་དེ་འདྲའི་གི་ད་འཚམས་གཟིགས་བཟོ་ཅིག་ཁོ་རང་སླེབས་ཤག་རེད་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ཨ་ནི་ད་དེ་གི་ད་ལྟ་ཆུ་ལོག་དེ་དང་འབྲེལ་བའི་ཐོག་ནས་ཡང་ད་ལྟ་ཛེ་ལན་སི་ཀི་ཁྱེད་ནས་དེ་འདྲའི་ང་ཚོ་ག་རེ་ཟ་ རྒྱལ་སྤྱིའི་གི་ཚོགས་པ་བརྒྱད་ཟེར་ལ་ཨ་ནི་ཡང་དེ་སྐྱོན་བརྗོད་སོགས་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་བ། ད་དེ་ཡང་སྐྱོན་བརྗོད་བྱེད་ཀྱི་གནད་འགག་དེ་ག་པར་ཆེ་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕར་དེ་འདྲ་ཆུ་ལོག་གི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་མི་མང་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་རེད་བ། འོ་དེ་མི་མང་ཚོ་ལ་གང་ལྟར་རོགས་པ་བྱེད་མཁན་བཟོ་འདྲ་ཡིན་ནའང་རེད། ཡང་དེ་མི་མང་ཚོ་སྐྱབས་མཁན་དེ་འདྲ་ད་ང་ཚོ་ད་ལྟ་ཡུཀ་རེན་གཞུང་ཙམ་མ་ཡིན་པ་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་ག་ལ་གང་འཚམ་ཞིག་ཕར་ནང་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡི་གང་ལྟར་ཚོགས་པ་དེ་ཚོ་གི་ངོས་ནས་ཨ་ནི་ད་གང་ལྟར་དངོས་གནས་ཚོ་གི་རོགས་པ་ཤུགས་ཆེ་བོ་ཅིག་གང་ལྟར་ད་ལྟ་མི་མང་ལ་བྱེད་ཐུབ་ཀྱི་མི་འདུག་ལབ་རེད། འོ་བྱེད་ཐུབ་མི་འདུག་ལབ་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་ད་ལྟ་ཛེ་ལན་སི་ཀི་གིས་ནས་དེ་འདྲའི་གི་ད་གང་ལྟར་ཚོགས་པ་བརྒྱད་ཟེར་གང་ལྟར་སྐྱོན་བརྗོད་ཚོ་ཤུགས་ཆེ་བོ་བྱས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ད་རུང་དེ་ལ་ང་ཚོ་ག་རེ་ཟེར་ན་དེ་གློག་ཁང་གཏོར་བ་དང་འབྲེལ་བའི་ཐོག་ད་དུང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་མདང་དགོང་ཐུག་པ་ད་ལྟ་ང་ཚོ་སྤྱི་ཟླ་དྲུག་པ་གི་ཚེས་8་ཙམ་ནང་ལ་ཨ་ནི་ད་གང་ལྟར་དེ་གི་ད་ལྟ་ག་རེ་ང་ཚོ་དེ་ཆུ་མཛོད་གཏོར་ས་གི་ས་ཁུལ་འགྲམ་ཚོ་ལ་གང་ལྟར་མི་མང་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་རེད་བ། ཨ་ནི་ཁོང་ཚོ་ལ་དཀའ་ངལ་འཕྲད་པ་ལ་བརྟེན་བྱས་གང་ལྟར་ད་ལྟའི་ཆ་ལ་ཕར་ཡུཀ་རེན་གཞུང་དང་ད་ལྟ་རྒྱལ་སྤྱིའི་ཚོགས་པ་ཚོ་ངོས་ནས་གང་ལྟར་ཁོང་ཚོ་སྐྱབས་ཡས་དང་གང་ལྟར་ཁོང་ཚོ་རོགས་པ་ཞེ་པོ་ཅིག་གང་ལྟར་བྱས་ཏེ་དེ་ཚོ་ཡོད་རེད་བ། འོ་དེའི་སྐབས་སུ་ཡང་ར་ཤི་ཡས་འགོ་ནས་དེ་ལ་གཏོར་སྐྱོན་བཏང་ཡོད་འདུག་དཔེར་ན་ད་ལྟ་མདང་དགོང་དུ་མེ་ཤུགས་འཕུར་མདའ་བཟོ་འདྲ་གཡུག་ཡས་ཡིན་ན་རེད། ཡང་ད་ལྟ་ང་ཚོ་བམ་དེ་གང་ལྟར་ར་ཤི་ཡས་གཡུག་ཡོང་འདུག་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་མི་མང་ག་ཚོད་དཀའ་ངལ་འཕྲད་ཡིན་ན་རེད། ཡང་ན་ཕར་ཡིན་ན་ལ་གང་ལྟར་ད་ཁ་ལོ་ད་དཔེ་དེ་མི་མང་ལ་གང་ལྟར་ད་ཕར་ཁ་ལོ་ད་དཔེ་དེ་དཀའ་ངལ་ག་ཚོད་འཕྲད་ཀྱི་ཡིན་ནོ་གང་ལྟར་ར་ཤི་ཡས་ནི་ད་རུང་ཡང་གང་ལྟར་དེ་གཏོར་སྐྱོན་བཏང་དེ་གང་ལྟར་མཚམས་བཞག་ཡོད་དེ་འདྲའི་གང་ལྟར་གནས་སྟངས་ཅིག་མི་འདུག་རོ། ཨ་ནི་དམིགས་སུ་བཀར་ཡང་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡས་ནི་དེ་གཏོར་སྐྱོན་བཏང་ཡ་དེ་ལ་ཡང་ད་ལྟ་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡས་ངོས་ནས་ཏིག་གང་ལྟར་གོ་སྐབས་ཀྱི་བཟོ་འདྲ་ལེན་ཡ་ཐབས་ཤེས་བྱེད་ཀྱི་ལབ། ད་དེ་ག་ལབ་ན་ཨ་ནི་ད་ལྟའི་ཆ་གང་ལྟར་དེའི་ས་ཁུལ་ནང་ལ་ད་གང་ལྟར་ཆུ་ལོག་ཁོ་རང་གི་མི་མང་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་རེད་བ། ཨ་ནི་དེའི་དཀའ་ངལ་དེ་ནང་ལ་ད་ལྟ་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་དམག་མི་ཚོ་ལ་ད་གང་ལྟར་ག་ལ་གང་འཚམ་ད་དེའི་ནང་ལ་དཔེ་དེ་ཐིམ་བསྡད་ཡང་ན་དེའི་ནང་ལ་གང་ལྟར་ཞེ་པོ་ཅིག་དོ་སྣང་བྱེད་རེད་བ། འོ་དེ་འདྲས་ཀྱི་དུས་ཚོད་ཀྱི་སྐབས་སུ་ཨ་ནི་ཡང་ར་ཤི་ཡས་ནི་དུས་གང་ལྟར་གོ་སྐབས་བཟོ་འདྲ་ལེན་གྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་ལབ་ནས་དེ་འདྲས་གང་ལྟར་ད་ལྟའི་ཆ་ལ་འགྲེལ་བཤད་བཟོ་འདྲ་ཅིག་རྒྱག་འདུག་རེད་བ། འོ་དེ་མ་གཏོགས་ཡང་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡས་ནི་ཡང་དེའི་ས་ཁུལ་དེ་ལ་དེ་རིགས་ཀྱི་གཏོར་སྐྱོན་བཏང་གི་དེ་རིགས་རྒྱུ་མཚན་ཞིག་གང་ཡང་མི་འདུག་བ་རེད་བ། ད་སྤྱིར་བཏང་གཏོར་སྐྱོན་བཏང་ན་འགྲིག་གི་ཡོད་དེ་ཡིན་ན་ད་ད་ལྟ་གི་དུས་དེ་ལ་དེ་འདྲས་ཀྱི་གཏོར་སྐྱོན་བཏང་ཡ་ཡི་གནས་སྟངས་ཁོ་རང་མི་འདུག་བ། ད་ད་ལྟའི་ཆ་ལ་མི་མང་ག་ཚོད་ཅིག་དཀའ་ངལ་འཕྲད་འདུག་མི་མང་ག་ཚོད་ཅིག་ད་ད་ལྟའི་ཆ་ལ་ཆུ་ལོག་དེ་གི་ད་སྐྱབས་བཅོལ་ལ་འགྲོ་འདུག་བ། ཨ་ནི་སྐྱབས་བཅོལ་འགྲོ་བ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་མི་མང་ག་ཚོད་ཅིག་སྨན་ཁང་ལྷག་རེད་བ། འོ་དེ་འདྲས་ཀྱི་དུས་ཚོད་ཅིག་སྐབས་སུ་སྤྱིར་བཏང་ད་ལྟ་ང་ཚོ་ཁ་ལོ་ད་སྤྱིར་བཏང་མི་གིས་ད་ང་ཚོ་བསམ་བློ་བཏང་སྟངས་ག་ཕྱོགས་ནས་དེ་འདྲ་ཅིག་གཏོར་དགོས་གནད་འགག་ཞིག་ཡོད་མ་རེད། དེ་ན་ད་ལྟ་མདང་དགོང་དུ་ར་ཤི་ཡས་གཏོར་སྐབས་སུ་ནི་ཡང་དེ་དུས་གོ་སྐབས་ལེན་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་ལབ་ནས་དེ་འདྲས་ཀྱི་འགྲེལ་བཤད་ཅིག་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དུ་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དུ་ཡང་ཕིན་ལ་ད་ལྟ་དེ་ག་རེ་ཟ་ད་ང་ཚོ་དེ་ད་ལྟ་དེ་ག་རེ་ཟ་ཆུ་ལོག་ཆུ་མཛོད་གཏོར་རེས་དང་འབྲེལ་བའི་ཐོག་ནས་ད་དེ་འདྲས་ཀྱི་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་རྒྱལ་སྤྱིའི་དེ་འདྲས་ཀྱི་ད་ང་ཚོ་རང་དབང་ལྡན་པའི་དེ་རིགས་ཀྱི་ད་ཉམས་ཞིབ་བྱེད་མཁན་གྱི་ཚོགས་པ་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་འདྲས་སྒང་ལ་ད་དེ་ཉིད་ཀྱི་ད་ཚོགས་པ་མང་པོ་ཞེ་པོ་ཅིག་ད་གང་ལྟར་ཁོང་ཚོ་གི་ཚོད་དཔག་ག་རེ་བྱེད་ལབ་ན་ཨ་ནི་ད་ད་ལན་ད་ལྟ་ཆུ་མཛོད་གཏོར་བའི་དེ་གི་ད་གང་ལྟར་དཀའ་ངལ་ཞེད་སྣང་ཚ་བ་ད་རུང་རྗེས་ལ་ཡོང་གི་ལབ། ད་ད་ལྟ་དཀའ་ངལ་འཕྲད་པ་ལ་ད་རྗེས་ལ་དཀའ་ངལ་ཤུགས་ཆེ་བ་འཕྲད་ལབ། ད་ད་དུང་བཤད་ན་རྗེས་ལ་ད་ལྟ་ང་ཚོ་ད་གནམ་གཤིས་ཀྱི་འགྱུར་བ་བཟོ་འདྲ་ཡིན་ནའང་རེད། ཡང་དེ་གནམ་གཤིས་ཀྱི་འགྱུར་བ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ན་ཚ་ཏིག་ཞེད་སྣང་ཚ་བ་དེར་ཡོང་བའི་ཉེན་ཁ་ཡོད་ལབ་ནས་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་བསམ་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་བསམ་ཚུལ་ཡོང་བ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལན་ད་ལྟ་ད་དེ་ད་ལྟ་ཆུ་མཛོད་དེར་གཏོར་སྐྱོན་བཏང་མཁན་ད་ལྟ་ང་ཚོ་ར་ཤི་ཡ་ཡིན་ནའང་རེད། ཡང་ད་ལྟ་ཡུཀ་རེན་སུ་ཅིག་ཡིན་ནའང་གང་ལྟར་དེ་གཏོར་སྐྱོན་དེ་གང་ལྟར་རྦད་དེ་ཚད་ལས་བརྒལ་བའི་བྱེད་རྦད་དེ་བྱེད་སྟངས་ཅིག་རེད། དོ་དོ་ཤོད་ན་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བྱེད་སྟངས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་དེ་ད་ལྟ་ང་ཚོ་ར་ཤི་ཡ་དེ་རེད་ཡུཀ་རེན་གྱི་ད་ང་ཚོ་ཆུ་མཛོད་གློག་ཁང་ཨ་ནི་ཐོག་བརྩེགས་ཁང་ཆེན་མང་པོ་ཞེ་པོ་ཅིག་ད་གང་ལྟར་གཏོར་སྐྱོན་བཏང་། དོ་དོ་ཤོད་ན་ད་མི་མང་དཀྱིལ་མ་དང་ཨ་ནི་མི་མང་ཉེ་བ་མེད་ས་དེ་སར་མང་པོ་ཞེ་པོ་ཅིག་གཏོར་སྐྱོན་བཏང་རེད་བ། འོ་དེ་ཚོ་ག་ཚོད་གཏོར་སྐྱོན་བཏང་ན་གང་ལྟར་ད་ལན་ཆུ་མཛོད་དེ་ལ་གཏོར་སྐྱོན་བཏང་ན་དེ་རིགས་ཀྱི་ཞེད་སྣང་ཚ་བ་ཞིག་གཏོར་ཡོད་མ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལ་གང་ལྟར་མི་མང་དཀྱིལ་མ་དང་ཡང་ན་ཡང་མ་མི་མང་ཉེ་བ་མེད་ས་དེ་རིགས་ཀྱི་བསྡད་ས་ཡང་མ་མི་མང་དཀྱིལ་མ་དང་མི་མང་ཉེ་བ་མེད་ས་ལ་དེ་འདྲས་ཀྱི་ད་འབྲེལ་བ་ཡོད་རྒྱུ་དེ་རིགས་ཀྱི་ད་དུས་སུ་ང་ཚོ་ཁ་ལོ་ད་ཅ་ལག་གི་བཟོ་འདྲ་ཡིན་ནམ་དེ་འདྲས་ཀྱི་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་ཤོས་དེ་ད་ལན་རེད་ལབ་ནས་དེ་འདྲས་གང་ལྟར་ད་ད་ལྟའི་ཆར་རྒྱལ་སྤྱིའི་གི་དེ་རིགས་ད་ང་ཚོ་ག་རེ་ཟ་དེ་ཚོགས་པ་མང་པོ་ཞིག་འགྲེལ་བཤད་རྒྱག་ཡོད་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཚང་མ་ད་ལན་ད་ལྟ་དེ་གཏོར་སྟངས་དེ་རྦད་དེ་ད་ད་ལྟ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རིགས་ག་ད་ཁྲིམས་དང་འགལ་བའི་བྱེད་སྟངས་ཅིག་རེད་ཟེར་ད་ལྟའི་ཆར་ལབ་ཀྱི་ཡོད། དེ་ཡིན་ན་ད་དེ་སུ་གིས་གཏོར་ཡང་ཁྲིམས་དང་གཞིགས་པའི་དེ་རིགས་ཀྱི་ཕར་ཉེས་པ་ཞིག་ད་བཏང་ཐུབ་ཡ་ཅིག་ཁག་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་དེ་འདྲ་ང་ཚོ་ག་རེ་ཟ་ད་ལྟ་ཆུ་མཛོད་གཏོར་བ་དང་འབྲེལ་བའི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཡོང་བསྡད་འདུག་བ། དེ་བཞིན་ད་དེ་ཉིན་དེ་ལ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་དེ་ལ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ནེ་ཊོ་ལ་འཛུལ་བའི་དེ་རིགས་ཀྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་ཐབས་ཤེས་བྱེད་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ནེ་ཊོ་གི་དེ་རིགས་ད་ང་ཚོ་ རྒྱལ་ཁབ་དེ་ཚོ་ནང་ལ་ཡིན་ན་རེད། ད་ལྟ་ནེ་ཊོ་གི་གང་ལྟར་ཚོགས་མི་མང་པོ་ཞེ་པོ་ཅིག་ལ་ད་ཡུཀ་རེན་གྱིས་ཞེ་པོ་ཅིག་གང་ལྟར་རེ་བ་རྒྱག་གི་འདུག་ད་གང་ལྟར་ཁྱེད་ཚོ་ངོས་ནས་གང་མགྱོགས་མགྱོགས་ང་ཚོ་རྦད་དེ་ནེ་ཊོ་གི་ཚོགས་མི་བཟོ་ར་བཟོ་རོགས་ཡིན་བྱས་ཡིན་ན་རེད། ཡང་ན་ང་ཚོ་ནེ་ཊོ་གི་ནང་གང་ལྟར་ཡུཀ་རེན་ལ་ཏིས་གང་ལྟར་ད་བདེ་སྲུང་ག་ནས་དེ་འདྲའི་ཁས་ལེན་བཟོ་ར་བྱེད་དགོས་ལབ་ནས་དེ་འདྲའི་གང་ལྟར་ད་རེ་བ་ཞེ་པོ་ཅིག་གང་ལྟར་ད་ད་ལན་དམག་དེ་ཤོར་ར་ནས་ཅིག་བརྒྱབ་སོང་ཨ། ཨ་ནི་དེའི་རེ་བ་རྒྱག་པ་ཙམ་མ་ཟད། ཨ་ནི་དེང་སང་ཉེ་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་7་པ་གི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་འདི་ག་རེ་ཟ་སྦལ་ཏིག་གི་རྒྱལ་ཁབ་ད་ལྟ་ལི་ཐུ་ནི་ཡའི་ནང་ལོགས་ལ་ཨ་ནི་དེ་འདྲའི་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ཡིན་གཅིག་མཁན་གཅིག་ད་གང་ལྟར་ནེ་ཊོ་གི་ཚོགས་མི་དེ་ཚོ་ངོས་ནས་གང་ལྟར་གྲོས་འཆར་གྱི་བཟོ་འདྲ་ཡིན་ནམ་གང་ལྟར་ཐག་གཅོད་ཅིག་བྱེད་ཐུབ་ག་དགོས་ཡོད་རེད། ད་འདི་ག་རེ་ཐག་གཅོད་བྱེད་ལབ་ན། ཡང་མིན་ན་ཡུཀ་རེན་དེ་ནེ་ཊོ་ལ་བཅུག་ཡས། ཨ་ནི་གལ་སྲིད་ནེ་ཊོ་ལ་བཅུག་ཐུབ་ཀྱི་མེད་པ་ན་གང་ལྟར་ཡུཀ་རེན་གྱི་བདེ་སྲུང་སྒང་ལ་གང་ལྟར་ནེ་ཊོ་ཡིས་གང་ལྟར་ཁས་ལེན་བྱེད་ཐུབ་པའི་དེ་འདྲ་གི་གྲོས་འཆར་ཅིག་བཞག་ཐུབ་པ་བྱེད་དགོས་ཡོད་ལ། ཡང་དེ་འདྲ་གི་བཞག་ཐུབ་པའི་དེ་འདྲ་རེ་བ་ཞེ་པོ་ཞིག་ལ་དེང་སང་ཛེ་ལན་སི་ཀི་ཅིག་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ད་མདང་དགོང་དང་ནང་དུ་སྤྱི་ཟླ་དེ་འདྲ་6་པ་གི་ཚེས་6་དེ་ཚོ་ནང་ལ་ཨ་ད་ང་ཚོ་ཤར་ཡུ་རོབ་ཀྱི་དེ་རྒྱལ་ཁབ་དེ་ཚོ་ཁོ་ཚོ་གི་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་དེ་ཤར་ཡུ་རོབ་རྒྱལ་ཁབ་ཚོ་ཡང་ཁོ་རང་ཚོ་དེ་རིགས་ཀྱི་ཚོགས་པ་ར་བསགས་དེ་རེད་བ། ཨ་ནི་ཁོ་རང་ཚོ་ཚོགས་པ་མི་ལ་ད་ལྟ་འདི་ལ་ང་ཚོ་ག་རེ་ཟ། བུ་ཀ་སི་9་ལབ་མཁན་དེ་རིགས་ཀྱི་ཚོགས་པ་ཅིག་རེད་བ། ད་བུ་ཀ་སི་9་ལབ་སྐབས་སུ་འདི་རྒྱལ་ཁབ་དགུ་ཡི་ཚོགས་པ་ཅིག་ད་དེ་རྒྱལ་ཁབ་དགུ་སུ་ལབ་ན་ཨ་ནི་ད་དང་པོ་ད་ང་ཚོ་སྦལ་ཏིག་རྒྱལ་ཁབ་གསུམ་དེ་ད་ཨི་སི་ཊོ་ནི་ཡ་དང་ལེ་ཊ་ཝི་ཡ་དང་ད་ལི་ཐུ་ནི་ཡ་ཅིག་རེད། ཨ་ནི་པོ་ལན། ཅེག་ག་ཟ་ཅེག་རི་པབ་ལིག་ཨ་ནི་ད་སོ་ལོ་ཝ་ཀི་ཡ། ཨ་ནི་རོ་མེ་ནི་ཡ། ད་གང་ལྟར་ཁོང་ཚོ་གི་རྒྱལ་ཁབ་དགུ་ཅིག་རེད་བ། འོ་དེའི་རྒྱལ་ཁབ་དགུ་དེ་ད་ལྟ་མདང་དགོང་ད་གང་ལྟར་ཕའི་ཚོགས་འདུ་གལ་ཆེ་བོ་ཚོགས་རེད་བ། ཨ་ནི་དམིགས་སུ་བཀར་དེའི་ཚོགས་འདུ་ནང་ལ་ད་ལྟ་ང་ཚོ་ནེ་ཊོ་གི་དེ་རིགས་ཀྱི་ད་ང་ཚོ་འགོ་ཁྲིད་མཐོ་ཤོས་ད་ལྟ་ཡེན་སི་ཊོལ་ཊེན་བྷག་དེའི་ཚོགས་འདུ་ནང་ལ་སྐད་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ཚོགས་འདུ་ནང་ལ་དེའི་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་དགུ་དེ་གི་ད་གྲོས་འཆར་གལ་ཆེ་བོ་ག་རེ་བཏོན་ལ། ཨ་ནི་ད་གང་ལྟར་ཡུཀ་རེན་དེ་གང་མགྱོགས་མགྱོགས་ད་ནེ་ཊོ་ནང་ལ་བཅུག་དགོས་ལབ་ད་རེད་བ། ཨ་ནི་གལ་སྲིད་ཡུཀ་རེན་དེ་ནེ་ཊོ་ལ་བཅུག་མ་ཐུབ་པ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་ལ་དཀའ་ངལ་དེ་མུ་མཐུད་འཕྲད་ཡོད་རེད་བ། ཨ་ནི་དེ་དཀའ་ངལ་དེ་མུ་མཐུད་འཕྲད་པ་ན་ཨ་ནི་ཡུཀ་རེན་ཙམ་མ་ཡིན་པར་མཐའ་མ་གང་ལྟར་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་གང་ལྟར་དཀའ་ངལ་འཕྲད་ཀྱི་ཉེན་ཁ་བཟོ་འདྲ་ཡོད་ལབ་མཁན་དེ་འདྲའི་ཁོ་རང་ཚོ་འགྲེལ་བཤད་བརྒྱབ་བྱས། ཨ་ནི་ད་གང་ལྟར་ཁོང་ཚོ་གི་ཕའི་ད་གྲོས་འཆར་གྱི་བཟོ་འདྲ་ཡིན་ན་རེད། ཡང་ན་ཁོང་ཚོ་གི་ད་ནེ་ཊོ་གི་ཚོགས་མི་གཞན་པ་ལ་གནོན་ཤུགས་ག་རེ་སྤྲད་ལབ་ན། ཨ་ནི་ད་ལྟ་ཡུཀ་རེན་དེ་གང་མགྱོགས་མགྱོགས་གང་ལྟར་ནེ་ཊོ་ལ་བཙུགས་ཡོད་ལབ་མཁན་གང་ལྟར་ཁོང་ཚོ་གི་དེ་འདྲའི་བསམ་ཚུལ་ཤུགས་ཆེ་བོ་ཅིག་སླེབས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ང་ཚོ་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ཡིན་ན་རེད། ད་ལྟ་ནུབ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་དང་ཏོག་ཙམ་ག་ཚོད་མ་འདྲ་བ་དེ་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་སྔོན་མ་ཚང་མ་ད་ལྟ་ཨུ་རུ་སུ་ལ་དེ་རེད། ག་ལ་ད་ལྷག་སྐྱོ་རྒྱལ་ཁབ་ཚོ་སྔོན་མ་ཚང་མ་ཨུ་རུ་སུ་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ངོས་ནས་གང་ལྟར་ཨུ་རུ་སུ་ལབ་མཁན་གྱི་རྒྱལ་ཁབ་དེ་ག་འདྲ་ཡིན་པ། ཡང་མིན་ན་ཨུ་རུ་སུ་ལབ་མཁན་གྱི་ད་གང་ལྟར་ང་ཚོ་གི་ད་རྒྱལ་པོ་ཡིན་ན་རེད། ཡང་མིན་ན་ཨུ་རུ་སུ་ལབ་མཁན་གྱི་ད་དཔོན་པོ་དེ་ཚོ་གི་བསམ་བློ་ག་རེ་བཏང་སྟངས་ཡིན་པ་དེ་ཁོ་ཚོ་དཔེ་ཡག་པོ་མགོ་ཚོས་ཡོད་རེད། ད་དོ་བཤད་ན་ལོ་བར་དེ་ཕལ་ཆེར་ད་ད་30 40་ཅིག་གང་ལྟར་ཨུ་རུ་སུ་ལ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ག་ཚོད་མྱངས་ཡིན་པ་ཚང་མ་མགོ་ཚོས་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཁོ་ཚོ་གི་ངོས་ནས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་དེ་རྦད་དེ་ཤུགས་ཆེ་བ་ཞིག་ཡོད། དཔེར་ན་ད་ལྟ་ནུབ་ཡུ་རོབ་ཀྱི་རྒྱལ་ཁབ་དཔེར་ན་ཧྥ་རན་སི། འཇར་མ་ནི་འདྲ་བོ་ཆ་བཞག་ན་ཁོ་ཚོའི་ངོས་ནས་ལམ་སང་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མ། ཏོག་ཙམ་ཕར་ར་ཤི་ཡ་ལ་བརྟེན་དགོས་མཁན་བཟོ་འདྲ་དང་ཡང་མིན་ན་ཏོག་ཙམ་ཕར་ར་ཤི་ཡ་ལ་གང་ལྟར་བསམ་བློ་བཟོ་འདྲ་བཏང་གི་ཡོད་དོ། དེ་འདྲའི་གང་ལྟར་རྣམ་འགྱུར་བསྟན་བྱས་ལམ་སང་ཞིག་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་བ། ད་ན་ད་ལྟའི་ཆར་ཤར་ཡུ་རོབ་ཀྱི་རྒྱལ་ཁབ་ལྟ་ན་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཡང་མིན་ཕར་ར་ཤི་ཡ་ལ་ངོ་རྒོལ་དང་ཁོ་ཚོ་རྦད་དེ་ཤུགས་ཆེ་བ་བྱེད་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་དང་པོ་ད་ལྟ་དེ་ང་ཚོ་ག་རེ་ཟ་དེ་ཤར་ཡུ་རོབ་རྒྱལ་ཁབ་ཚོའི་ངོས་ནས་དེ་འདྲའི་གང་ལྟར་ད་ཕའི་ཁོ་ཚོ་གི་བསམ་ཚུལ་ལ་ཡང་མིན་དེ་འདྲ་ཁོ་ཚོ་གི་དེ་འདྲའི་གི་ད་ང་ཚོ་ག་རེ་ཟ་གྲོས་འཆར་ཤུགས་ཆེ་བོ་སླེབས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ཁོ་ཚོའི་ངོས་ནས་དེ་གི་བསམ་ཚུལ་དང་གྲོས་འཆར་ད་སླེབས་ཀྱི་གནད་འགག་ཅིག་ག་ལབ་ན། ཨ་ནི་ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ་ང་ཚོ་སྤྱི་ཟླ་7་པ་ཡི་དེ་འདྲ་ནེ་ཊོ་གི་ཚོགས་འདུ་ཡོད་བ། འོ་དེའི་ཚོགས་འདུ་ནང་ད་གང་ལྟར་ཐག་ཆོད་པ་བྱེད་དགོས་ལ། ད་ལྟ་དེ་ཛེ་ལན་སི་ཀི་གི་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་ཁོ་ཚོའི་ངོས་ནས་བསམ་ཚུལ་ག་ལབ་ན། ད་དེའི་ཚོགས་འདུ་ལ་ཡིན་གཅིག་མིན་གཅིག་ཐག་གཅོད་བྱེད་དགོས་ལ། ད་དོ་བཤད་ན་ནེ་ཊོ་གི་ནས་ཡིན་ཟེར་མིན་ཟེར་དེ་ལ་བྱས་ན་འགྲིག་གི་མི་འདུག་ལ། ད་དོ་བཤད་ན་རྦད་དེ་ཚོགས་མི་ལ་བཅུག་དགོས་མདོག་མདོག་ཡང་བཅུག་ཡས་ལ་དཀའ་ངལ་ཡོད་དོ། དེ་འདྲའི་གི་རྣམ་འགྱུར་བསྟན་ན་རྩ་བ་ཉིད་འགྲིག་གི་མི་འདུག་ལ། ད་ད་ལྟ་གི་དེ་ལ་ད་དེ་ལས་ལྡོག་སྟེ་ལམ་སང་ཐག་གཅོད་བྱེད་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ཁོང་ཚོ་གི་ད་བསམ་ཚུལ་ཤུགས་ཆེ་བོ་ཅིག་ཡང་མདང་དགོང་དུ་ཅིག་སླེབས་ཤག་བ། ད་ཡང་འདི་སླེབས་པ་ནང་ལྟར་གྱི་ད་ལྟ་ཡང་ནེ་ཊོ་གི་བྱེད་ཐུབ་ཀྱི་ཡིན་ནམ་ད་ང་ཚོ་རྗེས་ལ་ལྟ་ཡ་རུ་ཆགས་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ནེ་ཊོ་དེ་ཡང་ད་ལྟ་ང་ཚོ་སྤྱིར་བཏང་ཉིད་ལ་ཤར་ཡུ་རོབ་རྒྱལ་ཁབ་ཏུ་ནེ་ཊོ་གི་ཚོགས་མི་རེད། དེ་ན་ནེ་ཊོ་གི་ད་ཏོག་ཙམ་ཕའི་ང་ཚོ་ཁ་ལོ་སྟངས་འཛིན་ཤུགས་ཆེ་དེ་ད་ལྟ་ང་ཚོ་ནུབ་ཡུ་རོབ་དང་ཨ་ནི་ཨ་རི་ཚོ་བྱེད་དེ་གི་རེད། ད་ཨ་རི་ད་པ་ལ་འགྲོ་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ད་ཐག་གཅོད་གལ་ཆེ་དེ་ཁོང་ཚོ་བྱེད་དེ་གི་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟ་ད་ལྟ་ཡོང་བཞིན་པའི་ད་ལྟ་ལི་ཐུ་ནི་ཡའི་དེ་རེད་ནེ་ཊོ་གི་ཚོགས་འདུ་ནང་ལ་ད་གྲོས་མོལ་ག་རེ་བྱེད་རེད། ཡང་མིན་དེ་གི་ནང་ལ་ཁོང་ཚོ་གི་ཐག་གཅོད་གལ་ཆེ་ག་རེ་ག་རེ་བྱེད་ད་བྱེད་ག་ད་ད་རེས་གྲ་སྒྲིག་བྱེད་རེད་བ། འོ་དེ་གྲ་སྒྲིག་ཡག་པོ་ཡོང་བའི་ཆེད་དུ་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་དེ་རེད་ད་ཚོགས་གཙོ་མཐོ་ཤོས་ད་ལྟ་ཡེན་སི་ཊོལ་ཊེན་བྷག་དེ་ཨ་ནི་ད་ད་རེས་ད་ལྟ་སྤྱི་ཟླ་6་པ་གི་ཚེས་12་དེ་ནང་ལ་ཨ་ནི་ཨ་རི་ནང་ལ་འགྲོ་ཡ་ཡིན་པའི་སྐད་ཆ་བཤད་ཡ། ག་ད་ཨ་རི་ནང་འགྲོ་ཨ་རིའི་སྲིད་འཛིན་བྷའི་ཌེན་ཐུག་བྱས་ཨ་ནི་ད་ནེ་ཊོ་གི་ཚོགས་འདུ་ནང་ལ་ད་ཡང་སྙིང་ག་རེ་བགྲོ་གླེང་བྱེད་འདུག་ཡང་སྙིང་གྲོས་གཞི་ག་རེ་བཞག་འདུག་ལབ་མཁན་ག་ལ་གང་ལྟར་ཕའི་ད་གྲ་སྒྲིག་བྱེད་བཞིན་དུ་ཨ་ནི་དེ་འདྲའི་གང་ལྟར་ད་འགྲོ་ཡ་ཡིན་པའི་གནས་ཚུལ་ད་ལྟའི་ཆར་ཐོན་གྱི་རེད་བ། འོ་དེ་ཚོ་ལ་གང་ལྟར་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་ད་ལན་དེ་འདྲ་ལི་ཐུ་ནི་ཡ་གི་དེ་རིགས་ད་ནེ་ཊོ་གི་ཚོགས་འདུ་ནང་ལ་ཡང་ཏོག་ཙམ་གང་ལྟར་ནེ་ཊོ་གི་ནས་འགྱུར་བ་ཤུགས་ཆེ་བོ་ཞིག་བཏང་མི་ཡོང་བ་ཟེར་དེ་རིགས་ད་ད་ལྟའི་ཆར་ལ་ད་གནས་སྟངས་ལ་དེ་རིགས་ཀྱི་རྣམ་འགྱུར་ཞིག་ཡོང་གི་འདུག་བ། ད་ཡིན་ན་བཏང་གི་ཡོད་ལ་མི་འདུག་ད་ང་ཚོ་ རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཐུབ་འདུག་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ཏིག་ཙམ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཐུབ་པ་ཡིན་ན་རེད། ཡང་མིན་ཏིག་ཙམ་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་པ་ཡིན་ད་གང་ལྟར་ཕར་ཐུག་ས་གཙོ་བོ་རོ་དེ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་ལ་ཐུག་བསྡད་ཡོད་རེད་བ། ད་དེ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་མཚོན་ཆ་ཞེ་བོ་ཞིག་བཏང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་ད་ར་ཤི་ཡའི་ངོས་ནས་ད་ཨ་རི་ལ་གང་ལྟར་དྲི་བ་ཤུགས་ཆེ་བོ་ཞིག་བཏང་གི་ཡོད། ད་དྲི་བ་ག་རེ་བཏང་ལབ་ན། ཨ་ནི་ད་ཁྱེད་ཚོ་ད་ལྟ་ཨ་རི་ཁ་ནས་བཏང་རྒྱུ་གི་མཚོན་ཆ་དེ་ཚོ་ཡང་སྙིང་ད་ལྟ་ཡུཀ་རེན་ཁ་ནས་བེད་སྤྱོད་ག་འདྲ་ག་འདྲ་བྱེད་ཀྱི་ལབ་མཁན་དེ་སྒང་ལ་ལན་གསལ་བོ་ཞིག་རྒྱག་རོགས་བྱེད་ཞུ་ལ། ད་དོ་ཤ་ན་ཨ་ནི་ད་སྤྱིར་བཏང་ད་ལྟ་ཨ་རི་ཁ་ནས་ཕར་ཡུཀ་རེན་མཚོན་ཆ་དེ་བཏང་སྐབས་སུ་ཨ་ནི་ཡུཀ་རེན་གྱིས་ག་རེ་ཁས་ལེན་བྱེད་ལབ་ན། ཨ་ནི་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་གང་ལྟར་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་མེད་ན་དེ་འདྲའི་གང་ལྟར་ཁས་ལེན་བཟོ་བ་ཞིག་ཁ་སང་དུ་བ་ཞིག་གང་ལྟར་ཨ་རི་ལ་བྱས་སོང་ལབ་ཀྱི་འདུག་བ། ད་དེ་ལབ་པ་ན་ད་ལྟའི་ཆ་ལ་གང་ལྟར་ད་ལྟའི་ར་ཤི་ཡའི་ས་མཚམས་ནང་གཏོར་སྐྱོན་དེ་ཐེབས་བསྡད་ཡོད་རེད་ཉི་མ་ཉི་མ་རེད་བ། འོ་དེ་འདྲའི་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཨ་རི་ལ་དེ་འདྲའི་གང་ལྟར་ད་ཕར་དྲི་བ་སོགས་དྲིས་ཡོད། ད་གང་ལྟར་འདི་ག་ལན་གསལ་བོ་ཞིག་དགོས་ཀྱི་ལ། ད་གང་ལྟར་ཁྱེད་ཚོ་ངོས་ནས་ཡུཀ་རེན་ལ་ཡང་སྙིང་ཕར་ལམ་སྟོན་ག་འདྲ་བྱས་ཡོད་ཟེར། ད་གང་ལྟར་དེ་མཚོན་ཆ་དེ་བཏང་དགོས་ཟེར་བ། འོ་དེ་འདྲའི་གང་ལྟར་ད་ཕར་དྲི་བ་སོགས་དྲིས་བཞག་རེད་བ། ད་ཡིན་ན་དེ་དྲི་བ་དེ་གང་ལྟར་ད་ཨ་རི་ཁ་ནས་ཡང་ལན་དེ་ཁ་སང་གི་མ་གཅིག་པ་གཅིག་རྐྱང་རེད། ག་ལན་རྒྱག་རེད་ཟེར་ན། ཨ་ནི་གང་ལྟར་ང་ཚོ་ཨ་རི་ཁ་ནས་བཏང་རྒྱུ་གི་མཚོན་ཆ་དེ་ཚོ་གང་ལྟར་ཡུཀ་རེན་ཁོ་རང་གི་ས་ཁུལ་སྲུང་སྐྱོབ་བྱེད་ཆེད་དུ་མ་གཏོགས་ཨ་ནི་ཡུཀ་རེན་གྱི་ས་ཁུལ་དང་འགལ་བྱས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་དེ་ར་དེ་འདྲའི་ཆེད་དུ་དེ་མཚོན་ཆ་ར་ཁས་བཏང་མེད་ལབ་མཁན་དེ་འདྲའི་གི་འགྲེལ་བཤད་ཅིག་ད་རུང་ཡང་ད་ལྟ་ཨ་རི་ངོས་ནས་བརྒྱབ་བསྡད་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་ཡུཀ་རེན་གྱི་ནས་ཡང་འདི་ག་རེ་བེད་སྤྱོད་བྱེད་མིན་ད་ལྟ་གལ་གསལ་བོ་ཡོད་མ་རེད་བ། འོ་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་ནང་ཞིག་ལྟ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་དྲུག་པ་གི་ཚེས་8དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཐའེ་ཝན་དང་ད་ལྟ་རྒྱ་ནག་གཉིས་བར་ལ་ཏིས་ག་ད་དཀའ་ངལ་ཤུགས་ཆེ་བོ་ཞིག་ག་ད་འཕྲད་ཡ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་དུང་མདང་དགོང་དུ་དཀའ་ངལ་ག་རེ་འཕྲད་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་ད་ལྟ་རྒྱ་ནག་གི་དེ་འདྲའི་དམག་གི་གནམ་གྲུ་37ཙམ་ཞིག་ད་ལྟ་ཐའེ་ཝན་གྱི་བར་སྣང་དང་བརྒལ་བྱས་འཕུར་ཡོང་གི་འདུག་ལབ་རེད་བ། ཨ་ནི་དེ་གི་ནང་ལ་ག་ད་ཏིས་ད་ང་ཚོ་སྤྱིར་བཏང་གི་ད་དམག་གི་གནམ་གྲུ་གཞན་ཚོ་ད་ལྟ་རྒྱ་ནག་གི་ཟེར་རྒྱུ་ད་ལྟ་J-11འདྲ་དང་J་ག་ད་13ལབ་མཁན་དེ་འདྲ་གི་ད་ང་ཚོ་ཨིན་ཇི་ནས་fighter jetལབ་རེད་བ། འོ་དེ་འདྲ་གི་གནམ་གྲུ་ག་ལ་གང་འཚམ་ཞིག་འཕུར་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་དེ་ཚོ་ང་ཚོ་བམ་གཞན་ཚོ་གཡུག་ཐུབ་མཁན་དེ་འདྲ་གི་གནམ་གྲུ་ཡོད་རེད་བ། འོ་དེ་འདྲ་བསྡོམས་པས་ཨ་ནི་37ཙམ་ག་ད་མདང་དགོང་དུ་ཐའེ་ཝན་བར་སྣང་ལ་འཕུར་ཡོང་གི་འདུག་བ། ཨ་ནི་ད་དེ་ཡང་ཐའེ་ཝན་བར་སྣང་ལ་ཡི་ག་ཚོ་རྡོག་རྡོག་ག་རེ་ཟེར་ན། ཨ་ནི་བར་སྣང་ད་ལ་ང་ཚོ་དེ་རིང་ས་མཚམས་ཅིག་ཡོད་རེད་བ། ད་ལྟ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ས་མཚམས་དེ་གང་ལྟར་ཚུར་བརྒལ་ནས་ད་གནམ་གྲུ་སུ་ཞིག་འཕུར་ཡོང་ན་ལམ་སང་དེ་གི་གནམ་གྲུ་དེ་གི་ད་གང་ལྟར་དེ་རྒྱལ་ཁབ་དེ་ལ་ཕར་ལམ་སང་ང་ཚོ་ག་ལ་ད་ང་ཚོ་ངོས་འཛིན་ལ་ཡང་ན་ཕར་ལམ་སང་ད་ངོ་སྤྲོད་ཀྱི་བཟོ་འདྲ་བྱེད་ཡོད་རེད། ད་ང་ཚོ་གནམ་གྲུ་དེ་འདྲ་ཡིན་ན་ཅིག་གོ་ལབ་ཡོད་རེད་བ། འོ་དེ་མ་ལབ་ཡོད་ན་ཨ་ནི་དེ་རྒྱལ་ཁབ་དེ་ལམ་སང་དེ་གནམ་གྲུ་དེ་གཏོར་བའི་དེ་རེད་ཉེན་ཁ་ཞིག་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟར་མདང་དགོང་དུ་རྒྱ་ནག་གི་ནས་དེ་གི་ས་མཚམས་དེ་བརྒལ་ནས་འཕུར་ཡོང་གི་འདུག་ལབ་བ། ཨ་ནི་དེ་འཕུར་ལ་བརྟེན་བྱས་ཨ་ནི་ད་ལྟ་ཐའེ་ཝན་གྱི་ནས་ལམ་སང་ད་གཏོར་རེད་ད་གཏོར་གི་མ་རེད་ཡང་ཁོ་གནས་ཚུལ་ཚབས་ཆེ་ཆེ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ཐའེ་ཝན་གྱི་ནས་ཡང་ལམ་སང་བས་དེ་ཐའེ་ཝན་གྱི་དེ་རེད་ད་གང་ལྟར་གནམ་གྲུ་བཟོ་འདྲ་བཏང་ཅིག་གང་ལྟར་ཕེ་ཏིས་གང་ལྟར་ད་བཀག་འགོག་རོགས་ཞིག་འགྲོ་ཡ་ཞིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་ལྟར་མདང་དགོང་དུ་བསྐོར་ནས་ཨ་ནི་རྒྱ་ནག་གི་ནས་དེ་འདྲ་གི་གནམ་གྲུ་མང་པོ་ཞེ་པོ་ཅིག་གང་ལྟར་ཐའེ་ཝན་ལ་དེ་འདྲ་ཅིག་ད་སྡིགས་ར་བཟོ་ཡག་དང་ཉེན་བརྡ་སྤྲད་ཞིག་ཏུ་ཅིག་བཏང་ཤག་རེད་བ། ཨ་ནི་དམིགས་བསལ་དེ་རྒྱ་ནག་གི་བཏང་གི་གནད་འགག་འགྲོ་དང་རྒྱུ་མཚན་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ལྟ་ཨ་རི་དང་དེ་ལྟ་འཇར་པན་ཐའེ་ཝན་རེད་བ། འོ་ཁོང་ཚོ་གསུམ་ནང་ལོགས་ཡང་དེ་འདྲ་གི་བདེ་སྲུང་དང་འབྲེལ་ཡོད་དང་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཤུགས་ཆེ་བོ་བྱེད་ཡ་མི་དེ་འདྲའི་གང་ལྟར་མདང་དགོང་དུ་ད་གསལ་བསྒྲགས་བྱས་རེད་བ། ད་འདི་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ཐའེ་ཝན་དང་རྒྱ་ནག་ཨ་རི་རེད་བ། འོ་ཁོང་ཚོ་གསུམ་དེ་ལྟར་ང་ཚོ་ཨིན་ཇིའི་སྐད་ནས་ཤོད་ན་ཌོ་རོན། ཡང་མིན་ང་ཚོ་བོད་སྐད་ནས་ཤོད་ན་མི་མེད་གནམ་གྲུ་ལབ་རེད་བ། འོ་དེའི་མཚོན་ཆ་དེ་སྒང་ལ་གང་ལྟར་ཕན་ཚུན་བར་ལ་ད་དེ་འདྲའི་ང་ཚོ་ཚན་རྩལ་རིག་པ་ཕར་ཚུར་ད་སྤྲད་རེས་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ཕན་ཚུན་བར་ལ་དེ་འདྲའི་གི་ཚན་རྩལ་རིག་པ་བརྗེ་ལེན་བྱས་ཀྱི་གང་ལྟར་དེ་འདྲའི་གི་ད་མི་མེད་གནམ་གྲུ་བཟོ་ཡ་ཡིན་པ་དེ་འདྲའི་གང་ལྟར་ད་ཁོང་ཚོ་གི་ད་ཕེ་ཁ་ལོ་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་དེ་འདྲའི་ཨ་རི་གི་དེ་འདྲའི་ད་མི་མེད་གནམ་གྲུ་དེ་ད་ཞེད་སྣང་ཚ་བོ་ཡང་མིན་དུས་སུ་ཡར་ལྡན་ཆེ་བོ་དེ་ལ་གང་ལྟར་ལྔ་ཅིག་ད་ལྟ་ང་ཚོ་2025ལ་གང་ལྟར་ཐའེ་ཝན་ལ་སྤྲད་ཡིན་དེ་རིང་གང་ལྟར་ད་དང་པོ་དང་དེ་འདྲ་གི་ད་གང་ལྟར་བའི་གནས་ཚུལ་བྱུང་ཤག་བ། འོ་དེ་བྱུང་བ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་དུས་སུ་ཕར་ཡ་ལན་སྤྲད་དང་ཡང་མིན་དུས་སུ་ཁས་ལེན་སོགས་བློ་ཁ་ཞིག་ཏུ་ཨ་ནི་མདང་དགོང་དུ་དེ་འདྲ་རེ་བ་ཅིག་བྱས་ཤག་བ། ཨ་ནི་དེ་བྱས་པ་ཙམ་ད་ལྟ་རྒྱ་ནག་གི་ངོས་ནས་ཐད་ཀར་དེ་ད་རྒྱ་ནག་ག་ས་དེ་འཇར་པན་དང་ད་ལྟ་དེ་ཨ་རི་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས། ད་དེ་ག་རེ་སྐྱོན་བྱས་ལབ་ན། ཨ་ནི་ད་ལྟའི་ཆར་གང་ལྟར་ཁྱེད་ཚོ་གི་བྱེད་སྟངས་དེ་རྦད་དེ་ས་ཁུལ་ད་ག་རང་གི་བདེ་སྲུང་ལ་བརྩི་གི་མི་འདུག་ཡང་མིན་ས་ཁུལ་ད་ག་རང་གི་བདེ་འཇགས་ལ་མ་བརྩི་བ་ཡང་མིན་དེ་བདེ་འཇགས་དེ་གང་ལྟར་དཀྲུག་ཡས་ཆེད་དུ་གང་ལྟར་ཁྱེད་ཚོ་དེ་འདྲ་སོགས་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་སྐྱོན་བརྗོད་བཟོ་འདྲ་ཅིག་ཤུགས་ཆེ་བོ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དང་ཕེ་ན་དེ་འདྲའི་གནས་ཚུལ་ཅིག་བྱུང་ཤག་བ། ཨ་ནི་དེ་གནས་ཚུལ་བྱུང་བ་ཙམ་མ་ཟད་ད་གང་ལྟར་སྤྱིར་བཏང་ད་ལྟའི་ཆ་ལ་ཕེ་ད་ལྟ་ ཤར་ཨེ་ཤི་ཡ་ལབ་ནི་ད་ལྟ་འདི་གང་ལྟར་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ལ་ད་གང་ལྟར་དཀའ་ངལ་དེ་ཉི་མ་ཉི་མ་ལ་ཇེ་སྣ་ཚོགས་འགྲོ་གི་རེད་བ། ད་འདི་དཔེར་ན་ད་ལྟ་ཁ་སང་ཐུག་པ་ད་ཨ་རི་གི་གནམ་གྲུ་ཅིག་དང་ཨ་ནི་རྒྱ་ནག་གི་གནམ་གྲུ་ཅིག་རྡུང་ཁ་ཐེབས་འགྲོ་བཟོ་འདྲ་ཅིག་བྱས་སོང་བ། ཨ་ནི་དེ་གི་རྗེས་ད་ག་རང་ཡང་ད་ལྟ་ཨ་རི་གི་མཚོ་གྲུ་ཅིག་དང་རྒྱ་ནག་གི་མཚོ་གྲུ་ཅིག་ཡང་རྡུང་ཁ་ཐེབས་འགྲོ་ཐེབས་འགྲོ་ཅིག་གང་ལྟར་བྱས་སོང་། ད་ཐེངས་འདི་ཨ་རི་གི་གཡས་བཞག་གང་ལྟར་ཐེབས་ཡོང་བ་རེད་བ། འོ་དེ་འདྲའི་གང་ལྟར་ཕར་ཉེན་ཁ་ཆེ་བོ་ཅིག་བྱུང་སོང་བ། ཨ་ནི་དེ་བྱུང་བ་ཙམ་མ་ཟད་ཨ་ནི་ཡང་མདང་དགོང་ཐོ་རངས་དང་སྤྱི་ཟླ་6་པའི་ཕལ་ཆེར་ད་ལྟ་ཚེས་5་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་དེ་གི་གནམ་གྲུ་གཞན་ཚོ་བཞི། ཨ་ནི་ད་ལྟ་རྒྱ་ནག་གི་གནམ་གྲུ་གཞན་ཚོ་བཞི་ཟིག་ཡང་ད་ལྟ་ལྷོ་ཀོ་རི་ཡའི་བར་དེ་བར་སྣང་དང་བརྒལ་ནས་འཕུར་ཡོང་གི་འདུག་ལ་རེད་བ། འོ་དེ་འཕུར་ཡ་ལ་དེ་ཡང་ལྷོ་ཀོ་རི་ཡའི་ངོས་ནས་ཁོ་གཉིས་ལ་སྐྱོན་བརྗོད་བཟོ་འདྲ་བྱས། ཡང་མིན་ན་གང་ལྟར་ལྷོ་ཀོ་རི་ཡ་ཁོ་རང་གིས་དེ་འདྲ་གི་གནམ་གྲུ་བཟོ་འདྲ་བཏང་བྱས་དེ་བཀག་བཀག་བཟོ་འདྲ་ཞིག་བཏང་བྱས་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་དེ་ང་ཚོ་ག་ལ་བ་ད་དཔུང་བཟོ་འདྲ་སྒྲིག་ཡས་ཡིན་ན་རེད། ཡང་ཡིན་ན་རེད། ཡང་ན་ཕ་གི་ནང་ལ་དེ་གང་ལྟར་ད་ཕན་ཚུན་བར་ལ་གང་ལྟར་ད་ག་ལ་ང་ཚོ་ཡི་ད་དབྱིན་ཇི་སྐད་དུ་མ་ཌི་ཝའིཌ་ལབ་དགོས་རེད་བ། ཡང་མིན་ན་གང་ལྟར་ཁ་བྲལ་སོགས་ཤུགས་ཆེ་རུ་ཐེབས་བསྡད་ཀྱི། ད་དེ་ཡང་རྡོག་རྡོག་བྱས་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་གཅིག་བྱས། ཨ་ནི་ཕར་ཕྱོགས་དེ་ལ་རྒྱ་ནག་དང་ར་ཤི་ཡ་རེད་བ། འོ་ཁོང་ཚོ་གི་ད་གང་ལྟར་ཕ་གི་ནང་ལ་ཡང་གོམ་པ་སོགས་ཤིག་གང་ལྟར་སྤེལ་ཡས་དེ་འདྲའི་གང་ལྟར་ད་ལྟའི་ཆར་ཅིག་གནས་སྟངས་ཅིག་ཡོང་བསྡད་འདུག་བ། ད་ནི་དེའི་གནས་སྟངས་དེ་ལ་གཞིགས་བྱས་ཡང་ཕ་གི་ནང་ལ་དེ་ད་དམག་གི་བཟོ་འདྲ་ཡིན་ན་ཡང་དེ་ད་གནས་ཚུལ་ཛ་དྲག་པོ་རུ་ག་རེ་ཡོད་མེད་ད་ད་རུང་དེ་ད་ང་ཚོ་སང་ཉིན་གནངས་ཚོ་ད་གནས་ཚུལ་གང་མེད་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡས་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་ཕལ་ཆེར་དེ་རིང་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚེ་ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།